སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། ལགས་སོ། ཨ་ནི་ད་ལྟ་བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་འདི་བརྙན་ཐུང་འདི་ལྷན་རྒྱས་ད་ལྟ་ཐུགས་སྣང་གནང་མཁན་ལྷན་རྒྱས་ཚང་མས་མཁྱེན་གསལ་ལྟར་རེད། ད་ལྟ་ལམ་གཙོ་རྣམ་གསུམ་གྱི་ང་རང་ཚོ་བགྲོ་གླེང་ཞུས་དང་ཞུ་མུས་ཡིན་ཙང་། འདིའི་ཐོག་ནས་བརྙན་ཐུང་བཟོས་ནས་ད་ལྟ་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ཚོ་གིས་རེ་འདུན་གནང་པ་ནང་བཞིན་བརྙན་ཐུང་བཟོས་ནས་ཕུལ་གྱི་ཡོད། ཕལ་ཆེར་འདིའི་བརྙན་ཐུང་14པ་དེ་མེད་འགྲོ་དྲན་གྱི་འདུག། ད་13པ་ཡིན་ན་14པ་ཡིན་ན་གང་ལྟར་ཡང་འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་རིང་གི་ད་ལྟ་བརྙན་ཐུང་འདི་ང་རང་ཚོ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གྱི་གཙོ་བོ་རྣམ་གསུམ་གྱི་ད་བགྲོ་གླེང་དང་འབྲེལ་བའི་ཐོག་ནས་བརྙན་ཐུང་འདི་བཟོ་གི་ཡོད། འདི་ཡང་ཉི་མ་ད་ལྟ་བརྙན་ཐུང་དང་པོ་འདི་ནང་ལ་ཡང་ཞུ་རྒྱུ་བྱུང་། ཨ་ནི་བར་པ་བར་པ་འདི་འདྲ་ལ་ཡང་ཁ་ཤས་ཞུས་ཡོད། ངས་འདི་བརྙན་ཐུང་བཟོས་པ་འདི་སོ་སོ་ཨ་ནི་ཅིག་ཤེས་ཀྱི་ཡོད་པའི་གི་འདི་རྣམ་པ་དང་ཨ་ནི་ཉམས་ལེན་ཡོད་པའི་གི་རྣམ་པ་དཀོན་མཆོག་དཔང་དུ་ག་གེ་མེད་རེད་བ། ངས་ཚིག་གཅིག་གཉིས་ཚིག་སྐམ་པོ་ཚིག་གཅིག་གཉིས་ཤེས་པ་འདི་ཨ་ནི་དོ་སྣང་གནང་མཁན་ཆོས་གྲོགས་འགའ་ཞིག་ལ་ཕན་ཐོགས་བྱུང་ན་བསམ་པའི་ཐོག་ནས་འདི་བརྙན་ཐུང་བཟོ་གི་ཡོད་མ་གཏོགས་དེ་ལས་གཞན་པའི་ཀུན་སློང་གང་ཡང་མེད། ད་ང་རྒྱུས་ཡོད་མཁན་རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ང་ལ་ད་ཤེས་ཚད་ཡོན་ཏན་ག་གེ་མེད་པ་ཚང་མས་ཡིན་མཁྱེན་གྱི་རེད། འོ་དེ་འདྲ་ཞིག་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་ནང་ནས་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ་ད་གཙོ་བོ་དེ་ཆགས་བསྡད་ཡོད་རེད། ངེས་འབྱུང་བཤད་པ་དེ་ལ་ཡང་ངེས་འབྱུང་ཨ་ནི་དང་པོ་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཐབས། ངེས་འབྱུང་སྐྱེ་བའི་ཚེ། ས་བཅད་གསུམ་གྱི་སྒོ་ནས་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་གསུངས་པའི་སྐབས་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་དང་བྱང་ཆུབ་ཀྱི་སེམས་སྐྱེ་བའི་ཚུལ། འམ་ཡང་ན་བྱང་ཆུབ་ཀྱི་སེམས་སྐྱེ་བའི་ཐབས། ད་བྱང་ཆུབ་ཀྱི་སེམས་སྐྱེ་བའི་ཚད་དེ་ངེས་འབྱུང་སྐྱེ་བའི་ཚད་ལ་དཔག་ནས་ཚུར་སྦྱར་བ་ཡིན་པ་ཡིན་ན་དེའི་གོ་ཐུབ་ཀྱི་ཡོད་པ་ཡིན་ཙང་ངེས་འབྱུང་བྱང་ཆུབ་ཀྱི་སེམས་སྐྱེ་བའི་ཚད་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ལམ་གྱི་གཙོ་བོ་རྣམ་གསུམ་ནང་ལ་ལོགས་སུ་མ་སོང་བའི་རྒྱུ་མཚན་འདི་འདྲའི་བཟོ་འདྲ་ཡིན་ས་རེད། ད་དེ་རིང་གི་ད་ལྟ་བརྙན་ཐུང་འདི་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སྦྱངས་པ་མཐར་ཕྱིན་ནས་ངེས་འབྱུང་གི་སེམས་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཡིན་པ་ཡིན་ན་ཡང་ཨ་ནི་དེའི་གྲོགས་སུ་གྱུར་པའི་ཨ་ནི་ཡང་དག་པའི་ལྟ་བའམ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མི་སྐྱེ་ན་ཨ་ནི་ང་རང་ཚོ་སེམས་ཅན་གཞན་གྱི་དོན་དུ་བྱང་ཆུབ་ཀྱི་སེམས་སྐྱེ་བ། བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་དེ་ཡང་ཨ་ནི་གཞན་གྱི་དོན་དག་སྒྲུབ་པའི་ཡི་ཆེད་དུ་གཞན་གྱི་དོན་དག་སྒྲུབ་པའི་ལ་དང་པོ་རང་ཉིད་ལ་གཞན་གྱི་དོན་སྒྲུབ་པའི་གི་ད་ནུས་པ་ཕུན་སུམ་ཚོགས་པ་རེད་བ། ཅིག་རྒྱུད་ལ་མ་སྐྱེས་ན་གཞན་གྱི་དོན་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཕུན་སུམ་ཚོགས་པ་ནུས་པ་ཕུན་སུམ་ཚོགས་པ་སྐྱེ་ལ་ཨ་ནི་རང་དོན་ཆོས་སྐུ་ཐོབ་དགོས་ཀྱི་རེད། རང་དོན་ཆོས་སྐུ་ཐོབ་པའི་ལ་ཨ་ནི་གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱུ་བྱས་ནས་རང་དོན་ཆོས་སྐུ་ཐོབ་དགོས་ཀྱི་རེད། རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་བྱས་ནས་གཞན་དོན་གཟུགས་སྐུ་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་གཙོ་བོ་འདི་ང་རང་ཚོ་རང་དོན་ཆོས་སྐུ་གི་ད་རྒྱུ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་རེད་བ། འཁོར་བ་ལས་ཐར་ཡས་ལ་ཡང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་དུ་མི་རུང་བ་རེད། རང་དོན་ཆོས་སྐུ་ཡོངས་སུ་རྫོགས་པ་གྲུབ་པ་དེ་ལ་ཡང་ ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་དུ་མི་རུང་བ་ཡིན་ཙང་ཡང་དག་པའི་ལྟ་བ་འདི་གལ་ཆེན་པོ་ཞེ་པོ་གསུང་གནང་གི་ཡོད་ས་རེད། ད་ཡང་དག་པའི་ལྟ་བ་བཤད་ཡོང་དུས་དེ་ལ་ཡང་ས་བཅད་ད་གཉིས། གཙོ་བོ་གཉིས་གསུངས་ཡོང་གི་འདུག་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། ད་གཅིག་པ་གཅིག་རྐྱང་རེད། ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན། ཨ་ནི་ཡང་དག་པའི་ལྟ་བ་ཨ་ནི་སྐྱེ་དགོས་པའི་རྒྱུ་མཚན་གསུངས་ན་ཡང་འགྲིག་གི་རེད། འཚོལ་དགོས་པའི་རྒྱུ་མཚན་གསུངས་ན་ཡང་འགྲིག་གི་རེད། ཁྱད་པར་ཡོད་མ་རེད། དེ་ཡིན་ཙང་ཡང་དག་པའི་ལྟ་བ་བཤད་པ་དེ་ལ་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་དང་། ཨ་ནི་འཚོལ་ནས་ཡང་དག་པའི་ལྟ་བ་ངོ་མ་འདི་ག་འདྲས་ཡིན་མིན་གསུང་གི་ཡོད་པ་ཡིན་ཙང་ས་བཅད་གཉིས་སྒོ་ནས་གསུངས་ཡོང་གི་འདུག་ད་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་དེ་ལ་རྩ་བ་ད་བགོ་བཤའ་བརྒྱབ་པ་ཡིན་པ་ཡིན་ན་ཤོ་ལོ་ཀ་གཅིག་རེད་བ། ཤོ་ལོ་ཀ་གཅིག་དེ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡིན་ཏེ། ད་ཡང་དག་པའི་ལྟ་བ་སྐྱེ་དགོས་པའི་རྒྱུ་མཚན་འདི་གསུངས་གནང་གི་ཡོད་ས་རེད། ད་འདི་ལ་ཚིག་འགྲེལ་ཞུས་ན་ཡང་རེད། དོན་འགྲེལ་ཞུས་པ་ཡིན་ན་ཡང་རེད། ད་རོབ་རོབ་ཅིག་ཞུས་པ་ཡིན་པ་ཡིན་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུངས་ཡིན་ཏེ། གནས་ལུགས་གསུངས་ཡིན་ཏེ་སྤྱིར་བཏང་ནི་ང་རང་ཚོ་ཆོས་ཐམས་ཅད་ཀྱི་གནས་ལུགས་གནས་སྟངས་བྱེད་ལུགས་བྱེད་སྟངས་རེ་རེ་ཡོད་པ་རེད། རེད་བ། ཁོ་གནས་སྟངས་ག་འདྲས་སེ་གནས་འདུག་རེད་བ། དཔེར་ན་ང་རང་ཚོ་མི་ཡིན་པ་ཡིན་ན་ཡང་གནས་སྟངས་ག་འདྲས་སེ་གནས་འདུག་གྲུབ་སྟངས་ག་འདྲས་སེ་གྲུབ་འདུག་འོ་དེ་འདྲའི་ཞིབ་འཇུག་མང་པོ་བྱས་ཡོད་རེད་བ། དེ་ནང་བཞིན་གཙོ་བོ་ད་ལྟ་གནས་ལུགས་གསུང་ཡས་དེ། སྟོང་པ་ཉིད་ལ་གནས་ལུགས་གསུང་འདུག་གསུང་དགོས་རེད་རེད་བ། ཆོས་ཐམས་ཅད་ཀྱི་ངོ་བོ་གྲུབ་སྟངས་དེ་ག་འདྲས་སེ་གྲུབ་འདུག་རེད་བ། ཆོས་ཐམས་ཅད་གནས་ལུགས། དགོངས་དག་ཆོས་ཐམས་ཅད་གནས་ལུགས་གནས་སྟངས་དེ་ག་འདྲས་སེ་གནས་འདུག་འོ་དེ་ལ་ང་ཚོ་གནས་ལུགས་གནས་ལུགས་གསུང་དགོས་རེད། མཐར་ཐུག་ན་གནས་ལུགས་གསུང་ཡས་དེ་ཆོས་ཐམས་ཅད་ཀྱི་སྟོང་པ་ཉིད་གསུང་དགོས་རེད། རེད་བ། ད་དུང་ཏོག་ཙམ་ལས་སླར་བཏང་པ་ཡིན་ན་སྟོང་པ་ཉིད་ལ་གནས་ལུགས་གསུང་དགོས་རེད། དཔེ་ཆ་དེ་འདྲའི་ནང་ལོགས་ལ་ད་གནས་ལུགས། གཤིས་ལུགས། སྟོང་པ་ཉིད། ཨ་ནི་བདེན་པར་མེད་པ། ཨ་ནི་དེ་ཁོ་ན་ཉིད། ད་ངོ་བོ་ཉིད་མེད་པ། རང་བཞིན་གྱིས་མེད་པ། དེ་འདྲའི་མང་པོ་ཞེ་པོ་གསུངས་ཡོད་རེད། ཚང་མ་ག་རེ་ལ་གོ་དགོས་རེད་ཞུས་པ་ཡིན་པ་ཡིན་ན་སྟོང་པ་ཉིད་ལ་གོ་དགོས་རེད། འོ་དེ་ཡིན་ཙང་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུང་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་ན་གསུངས་པ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་ན་མི་ལྡན་ན་གསུང་ཡས་དེ་སོ་སོ་གི་རྒྱུད་ལ་མེད་ན་གསུངས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་སོ་སོ་གི་རྒྱུད་ལ་མེད་ན་ཨ་ནི་གོང་དུ་བཤད་པའི་ངེས་འབྱུང་གི་སེམས་པ། ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་ལ་ཐོས་པ་བྱས། བསམ་པ་བྱས། གོམས་པ་བྱས་ནས་སོ་སོ་གི་རྒྱུད་ལ་སྐྱེས་ཡོད་པ་ཡིན་ན་ཡང་གསུངས་རེད། ད་ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། ག་རེ་མེད་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་བྱས། ངེས་འབྱུང་གི་བསམ་པ་དང་འཁོར་བ་ལས་ཐར་པའི་བསམ་པ་བཅོས་མ་མ་ཡིན་པ། ཨ་ནི་གཞན་གྱི་དོན་སྒྲུབ་ཀྱི་ཡིན་ལབ་ཡའི་བསམ་པ། ཨ་ནི་ད་བཅོས་མ་མ་ཡིན་པ། ད་ལྷག་བསམ་རྣམ་དག་གིས་དྲངས་པའི། ད་སྙིང་རྗེ་དང་ལྷག་བསམ་རྣམ་དག་གིས་དྲངས་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཅིག་ཡོད་རེད་བ། འོ་དེ་འདྲའི་ཅིག་གིས་ད་བཅོས་མ་མ་ཡིན་པ་སྐྱེས་ཡོད་པ་ཡིན་ན་ཡང་། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ཨ་ནི་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མ་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པས། སྲིད་པ་གསུང་ཡས་དེ་འཁོར་བ་ལ་བཞག་ཨ་ནི་རྩ་བ་གསུང་ཡས་དེ་འཁོར་བ་ལ་སྐྱེ་བཅུག་ཡས་ཀྱི་ད་རྒྱུ་གཙོ་བོ་དེ་ལ་རྩ་བ་གསུང་གི་རེད་བ། ང་ཚོ་ཤིང་གི་རྩ་བ། ཤིང་། དཔེར་ན་སོ་སོ་གི་ཁང་པ་སྒོ་འགྲམ་ལ་ཤིང་སྲན་མ་ར་ད་ག་རེ་ཞུ་བ་རེད་ད། ཟད་ཀ་དེ་འདྲ་ཡོད་རྒྱུ་ད་ཅིག་ཤིང་སྡུག་ཅག་ཞེ་པོ་སྐྱེས་ཡོད་པ་ཡིན་ན། འདི་མེད་པ་བཟོ་ཡ་ལ་ཡལ་ག་དང་ལོ་མ་དེ་འདྲ་གཏུབ་ནས་མེད་པ་ཆགས་ཡོད་མ་རེད། གང་ཡིན་ཟེར་ན་རྩ་བ་གནས་བསྡད་པ་ཡོད་པ་ཡིན་ཙང་རྩ་བ་དེ་ལ་ཡང་རྐྱེན་དང་ཆུ་ལུད་དེ་འཕྲད་ཡོང་དུས་ཡང་དེ་ཤིང་སྡུག་ཅག་དེ་རང་ཅག་སྐྱེས་ཡོང་གི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་འཁོར་བ་སྤང་ཡ་ལ་རེད་བ། འཁོར་བ་ལས་ཐར་ཡ་ཞུ་ནའི་རེད། འཁོར་བ་སྤང་ཡ་ལ་འཁོར་བའི་རྩ་བ་འདི་ད་གཅོད་དགོས་ཀྱི་རེད། སྤང་དགོས་ཀྱི་རེད་མ་གཏོགས། ཨ་ནི་འཁོར་བ་སྐྱེ་ཡ་གི་རྒྱུ་ད་ཡལ་ག་འདི་འདྲའི་མེད་པ་བཟོས་པ་ཡིན་པ་ཡིན་ན་ཨ་ནི་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འཁོར་བའི་རྩ་བ་འདི་རང་ཅག་གནས་བསྡད་ཡོད་རེད། རྩ་བ་ཡོད་དུས་ཡང་ཅིག་ལས་དང་ཉོན་མོངས་ཀྱི་ད་རྐྱེན་དེ་འཕྲད་ཡོང་དུས་ཡང་འཁོར་བ་ལ་སྐྱེ་ཡ་གི་རྒྱུ། འཁོར་བ་ལ་རང་ཅག་སྐྱེ་གི་ཡོད་པ་ཡིན་ཙང་ང་ཚོ་གཙོ་བོ་དེ་འཁོར་བ་སྤང་དགོས་ཀྱི་ཡོད་པ་ཡིན་ན། འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འཁོར་བའི་རྩ་བ་དེ་ད་གཅོད་དགོས་རེད་གསུང་ཡས་དེ་སྤང་དགོས་རེད་གསུངས་རེད། དེ་འདྲ་སོང་ཙང་སྲིད་པའི་རྩ་བ་གཅོད་པར་མི་ནུས་གསུང་ཡས་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཡིས་འཁོར་བའི་རྩ་བ་གཏུབ་ཐུབ་ཀྱི་མ་རེད། སྤང་ཐུབ་ཀྱི་མ་རེད་གསུངས་རེད། མདོར་ན་ཁ་གཏད་བཅག་ཐུབ་ཀྱི་མ་རེད་གསུངས་རེད། ད་རྒྱུ་ནི་དེ་སྲིད་གནོད་ཡོད་ད་གནོད་ཀྱི་རེད་དེ། དངོས་སུ་ ཁ་གཏད་བཅག་མཁན་དེ་དཔེར་ན་མེ་ཤུགས་ཆེན་པོ་ཞེ་པོ་འབར་དང་འབར་བཞིན་པའི་སྐབས་ལ་ཆུ་ཡོད་པ་ཡིན་པ་ཡིན་ན་ཆུ་ཤུགས་ཆེན་པོ་ཕར་ཤོར་ནས་མེ་དེ་མེད་པ་བཟོ་དགོས་རེད་མ་གཏོགས། ཨ་ནི་མར་བྱེ་མ་དང་ཨ་ནི་རྡོ་དང་དེ་ནས་ཤིང་དང་ག་རེ་ཟ་ས་དེ་འདྲ་ཤོར་ནས་མེ་དེ་ལམ་སང་མེད་པ་བཟོ་ཐུབ་ཀྱི་མི་འདུག་བ། མེད་པ་ལམ་སང་བཟོ་ཡ་དེ་ཆུ་དེ་གིས་མེད་པ་བཟོ་དགོས་རེད་བ། དེ་ནང་བཞིན་མེ་ཞེ་པོ་འབར་དང་འབར་བཞིན་པའི་སྐབས་ལ་མེ་མེད་པ་བཟོ་ཡ་གི་ཁ་གཏད་གཉེན་པོ་གསུང་དགོས་རེད་བ། ཨེན་ཊི་ཌོཊ། ཁ་གཏད་དེ་ཆུ་ཆགས་བསྡད་རེད། དེ་ནང་བཞིན་འཁོར་བའི་རྩ་བ་མེད་པ་བཟོ་ཡས་ཀྱི་ཁ་གཏད་ངོ་མ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་བམ་ཨ་ནི་བདག་མེད་པ་རྟོགས་པའི་ཤེས་རབ་གསུང་གི་རེད། འོ་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་གིས་ཨ་ནི་འཁོར་བའི་རྩ་བ་གཅོད་ཡས་ཀྱི་ནུས་པ་དེ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཡོད་མ་རེད་གསུངས་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་འདྲ་སོང་ཙང་རེད་བ། དེའི་ཕྱིར། ཨ་ནི་ངེས་འབྱུང་གི་སེམས་དང་བྱང་ཆུབ་ཀྱི་སེམས་དེ་གིས་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མེད་པ་ཡིན་ཙང་འཁོར་བ་ལས་ཐར། ཁ་ལོ་ག་ཞུ་བ་རེད་ད། འཁོར་བ་ལས་ཐར་པ་བྱེད་ཐུབ་ཀྱི་མེད་པ་ཡིན་ཙང་དེ་འཁོར་བ་ལས་ཐར་ཡས་ཀྱི་ནུས་པ་མེད་པ་ཡིན་ཙང་། ཨ་ནི་ད་འཁོར་བ་ལས་ཐར་ཡས་ཀྱི་ནུས་པ་དགོས་ཀྱི་ཡོད་པ་ཡིན་ན་དང་པོ་རྟེན་འབྲེལ་དེ་ཧ་གོ་དགོས་རེད་གསུངས་རེད། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་གི་རེད་བ། ད་འདི་ལ་རྣམ་པ་ཚོ་ད་མ་མཁྱེན་པ་ད་ཡོད་མ་རེད། རེད་བ། རེ་ཟུང་ང་དང་ང་ཚོར་ད་ཅིག་གླེན་པ་དང་ལྐུགས་པ་འདི་འདྲའི་ག་ཚོད་ལབ་ན་ཡང་མ་མཁྱེན་མཁན་འདི་འདྲ་ཡོད་པ་ཡིན་པ་ཡིན་ན། འདི་ལ་ང་རང་གི་ངོས་ནས་བསམ་བློ་བཏང་ཡོང་དུས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་གསུང་ཡས་ཀྱི་ཚིག་དེ་ལ། གཉིས་པ་དེ་སྔོན་ལ་བསམ་བློ་བཏང་། ཨ་ནི་དང་པོ་དེ་རྗེས་ལ་བསམ་བློ་བཏང་པ་ཡིན་ན་དེས་གོ་བ་ལེན་ལ་ལས་སླ་བ་མེད་འགྲོ་དྲན་གྱི་འདུག་གང་ཡིན་ཟེར་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་གསུང་ཡས་དེ། ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་པ། བྱང་ཆུབ་ཀྱི་སེམས་ལ་ཨ་ནི་སྒོམ་བརྒྱབ་ནས་སོ་སོ་ཡི་རྒྱུད་ལ་སྐྱེས་ཡོད་པ་ཡིན་ན་ཡང་། ཨ་ནི་ཚིག་དང་པོ་དེ་ལ་ཕར་ཕྱིན་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་གསུང་ཡས་དེ་ཚིག་དང་པོ་དེ་གཉིས་པ་དེ་ལ་བསམ་བློ་བཏང་། རེད་བ། བསམ་བློ་བཏང་པའི་སྐབས་ལ། ཡང་རྗེ་རིན་པོ་ཆེས་གསུང་རྒྱུ་དེ་འགྲིག་གི་ཡོད་མ་རེད་ཞུ་གི་ཡོད་མ་རེད། ད་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རེད་བ། དཔེ་ཆ་རང་ལ་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་དང་པོ་ཡོད་རེད། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་གཉིས་པ་བྱས། སྲིད་པའི་རྩ་བ་གཅོད་པར་མི་ནུས་པས་གསུམ་པ་བྱས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་བཞི་པ་གསུངས་ཡོད་རེད། ད་ང་རང་ཚོ་བསམ་བློ་བཏང་པའི་སྐབས་ལ་དོན་དག་འདི་གོ་དང་མ་གོ་འདི་འདྲ་ཞིག་བྱུང་གི་ཡོད་པ་ཡིན་ན། གཉིས་པ་འདི་དང་པོ་ལ་བསམ་བློ་དང་ཚིག་གཉིས་པ་འདི། ཚིག་གཉིས་པ་འདི་ག་རེ་རེད། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་གསུངས་པ་རེད་བ། ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་ལ་གོམས་འདྲིས་བྱས་ནས་སྒོམ་བརྒྱབ་ནས་སོ་སོ་གི་རྒྱུད་ལ་སྐྱེས་ཡོད་པ་ཡིན་ན་ཡང་གསུངས་པ་རེད། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་གསུངས་ཡས་དེ། ད་ཨ་ནི་ཚིག་དང་པོ་དེ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་གསུངས་ཡས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། སོ་སོ་གི་རྒྱུད་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། ཨ་ནི་འོ་དེ་ཡ། ཚིག་དང་པོ་དེ་གཉིས་པ་ལ་བསམ་བློ་བཏང་། དེ་ནས་ཚིག་གསུམ་པ་དེ་ལ་མར་ཕེབས། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ལབ་ཡས་དེ་ང་ཚོ་ཐེངས་མ་གཉིས་པ་དེ་ལ་བསམ་བློ་བཏང་ཡོད་པ། འདི་མེད་ན་ག་རེ་བྱེད་ཐུབ་ཀྱི་མ་རེད་ཞུས་པ་ཡིན་པ་ཡིན་ན། འཁོར་བའི་རྩ་བ་གཅོད་ཐུབ་ཀྱི་མ་རེད། འཁོར་བ་ལས་ཐར་ཐུབ་ཀྱི་མ་རེད་གསུངས་པ་རེད། འོ་དེ་འདྲའི་ཅིག་ཐོག་ནས་བསམ་བློ་བཏང་པ་ཡིན་ན་དེའི་བསམ་བློ་ཁོ་རེ་ལ་ལས་སླ་མེད་རེད། གཅིག་བྱས་ན་ངས་ནོར་ཡོད་ཀྱི་རེད། ནོར་སྲིད་པ་རེད། ངས་ནམ་རྒྱུན་ནས་ཞུ་གི་ཡོད། ངས་བརྙན་ཐུང་འདི་ཕ་གིའི་ཡུ་ཊུབ་ནང་ལ་བཞག་གི་ཡོད་པ་ནི། བཞག་པ་དེ་ཡང་མི་དེ་ཚོ་ལྟ་གི་ཡོད་པ་དང་དེ་འདྲའི་ཀུན་སློང་ཁྱོན་ནས་མེད། ད་ཅིག་རྒྱལ་ཁབ་ཕྱི་ལོགས་དང་ཁ་ཤས་ཤིག་ཁ་ཤས་ཐུགས་སྣང་གནང་མཁན་དེ་འདྲ་འདུག་ཨ་ནི་མངའ་སྡེ་གཞན་དག་ལ་དེ་ཏོག་ཙམ་ཐུགས་སྣང་གནང་མཁན་ཏོག་ཙམ་འདུག་ཨ་ནི་དེ་བགྲོ་གླེང་བྱེད་པའི་སྐབས་ལ་མཉམ་ཞུགས་གནང་བ་དེ་ཁོ་རང་ཚོ་གི་ཡུ་ཊུབ་ནང་ལ་བཞག་པ་ཡིན་ན་ང་རང་ཚོ་རྗེས་ལ་ཉན་ཡས་ལ་ཁྱད་པར་འདུག་ཟེར་ནས་ཁོ་རང་ཚོ་གི་རེ་འདུན་ནང་བཞིན་ངས་དེ་བཞག་གི་ཡོད་མ་གཏོགས། འདི་ནང་ལ་ངས་ནོར་ཡོད་པ་ཡིན་ན་ནོར་ཡོད་དོ་ཡོད་རེད་བ། ནོར་ཡོད་པ་ཡིན་ན་འོག་ལ་མཆན་ཅིག་བརྒྱབ་ནས་ཁྱེད་རང་གིས་འདི་འདྲས་ཅིག་ལབ་བཞག་འདི་ནོར་བ་རེད། འདི་ཁྱེད་རང་གིས་འདི་བཟོ་བཅོས་བཏང་དགོས་ཀྱི་འདུག་གསུངས་པ་ཡིན་པ་ཡིན་ན། དེ་ལ་ངས་རྗེས་སུ་ཡི་རང་དང་། སོ་སོ་ཡི་དགེ་བའི་བཤེས་གཉེན་གྱི་འདུ་ཤེས་ཀྱི་ཐོག་ནས་ངས་ལྟ་གི་རེད་མ་གཏོགས། ཨོ་ཁོ་ང་ལ་འདི་འདྲས་ཅིག་སྡུག་ཅག་ལབ་བཞག་ཁོ་རང་ཤེས་ཀྱི་མེད་པ་ཟེར་ནས་ངས་དུས་ནམ་ཡང་དྲན་ས་མ་རེད། འདི་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ང་ལ་སློབ་སྟོན་དང་ཨ་ནི་དགོངས་ཚུལ་འདི་འདྲ་གསུང་ཐུབ་པ་ཡིན་ན་དེ་བས་ཀྱང་ང་ཡར་རྒྱས་བཏང་ཡ་ལ་ཁྱད་པར་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། འོ་དེ་ནས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ། རྒྱུ་མཚན་དེའི་ཕྱིར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་ཡིན་ཙང་། ག་རེ་གི་ཆེད་དུ། འཁོར་བའི་རྩ་བ་མེད་པ་བཟོ་ཡ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་དུ་མི་རུང་བ་ཡིན་ཙང་། སྟོང་པ་ཉིད་ལབ་མཁན་དེ་ཧ་གོ་དགོས་རེད། སྟོང་པ་ཉིད་ཧ་གོ་ཡ་ལ་ཨ་ནི་རྟེན་འབྲེལ་ཧ་གོ་དགོས་རེད། རྟེན་འབྲེལ་ཧ་གོ་ན་ཨ་ནི་སྟོང་པ་ཉིད་ཧ་གོ་ཡ་ལ་ལས་སླ་པོ་ཡོང་གི་རེད་གསུངས་རེད། རྒྱུ་མཚན་གང་ཡིན་ཟེར་ན། སྟོང་པ་ཉིད་གྲུབ་པའི་གི་རིགས་པ་གཙོ་བོ་དེ་ཨ་ནི་རྟེན་འབྲེལ་ལ་བབས་བསྡད་ཡོད་རེད། རེད་བ། ཆོས་ཐམས་ཅད་ཆོས་ཅན། ཨ་ནི་ ད་བདེན་པར་མེད་དེ་གསུངས་ན་ཡང་རེད། རང་བཞིན་གྱིས་མེད་དེ་གསུངས་ན་ཡང་རེད། ཨ་ནི་སྟོང་པ་ཉིད་ཡིན་ཏེ་གསུངས་ན་ཡང་རེད། རེད་བ། ཨ་ནི་རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་ཡིན་པའི་ཕྱིར་གསུང་གི་ཡོད་རེད། དེ་ཡིན་ཙང་རྟེན་འབྲེལ་འདི་ཧ་གོ་ན་ཨ་ནི་སྟོང་པ་ཉིད་ཀྱི་དོན་དག་ཧ་གོ་ཡ་ལ་ལས་སླ་པོ་འགྲོ་གི་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་གིས་ད་དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་དགོས་ཡ་དེ་གནད་འགག་ཅིག་འདི་ཡིན་ས་རེད། ད་འདི་ལ་ཡང་རྒྱུ་དེ་དཔེ་གི་ཐོག་ནས་ལས་སླ་པོ་ཞིག་ཞུས་པ་ཡིན་ན། ང་རང་ཚོ་འདི་འདྲས་ཅིག་རེད། མི་དེ་ལ་ག་རེ་ཞུ་དགོས་རེད། ད་འདི་འདྲས་རེད་བ། ད་དངུལ་ཡོད་པ་བྱས། དངུལ་བི་ལིན་གཅིག་ཡོད་པ་བྱས། ཨ་ནི་ལྷག་བསམ་ཡོད་པ་བྱས་རེད་བ། དངུལ་བི་ལིན་གཅིག་ཡོད་རེད། ལྷག་བསམ་ཡོད་རེད། ཡིན་ན་ཡང་བསམ་བློ་བཏང་ཡས་ཅིག་མེད་པ་ཡིན་ན། ཨ་ནི་ཁོ་ཡིས་ཚོང་རྒྱབ་ཐུབ་ཀྱི་མ་རེད་གསུང་ཡས་ཅིག་ཡོད་རེད་བ། ད་ང་རང་ཚོ་ཡི་ལྷག་བསམ་ཡོད་པ་རེད་བ། སེམས་པ་བཟང་པོ་ཞེ་པོ་ཡོད་པ། ཨ་ནི་ཁོ་ལ་ཨ་ནི་མི་ལ་ཕན་ཐོགས་བྱེད་ཡས་ཀྱི་བསམ་བློ་ཡང་ཡོད་པ། ཡིན་ན་ཡང་ཕན་ཐོགས་ད་འདི་ལྷག་བསམ་ཡོད་པ། ཨ་ནི་མི་ལ་གཞན་ཕན་གྱི་བསམ་བློ་ཡོད་པ། གཞན་ཕན་གྱི་བྱ་བ་བྱེད་ཡས་ལ་ཨ་ནི་རྒྱུ་དཔལ་འབྱོར་ཡོད་པ་དེ་ང་ཚོ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ཡོད་པ་ཡིན་ན་ཡང་ཨ་ནི་ཅིག་བེད་སྤྱོད་བཏང་ལུགས་བཏང་སྟངས་དེ་མ་ཤེས་པ་ཡིན་ན། ཨ་ནི་མི་གཞན་དག་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་གསུང་ཡས་དེ། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་ན་ཨ་ནི་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད་གསུང་ཡས་དེ། འོ་དེ་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་གོ་བདེར་མེད་འགྲོ། རྣམ་པ་ཚོ་མཁྱེན་སོང་། རེད་བ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་མི་གཞན་དག་ལ་ཕན་ཐོགས་བྱེད་ཡས་ཀྱི་རྣམ་དཔྱོད་དེ་མེད་ན། ཨ་ནི་མི་གཞན་དག་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་བ། ང་རང་ཚོ་གསུང་སྲོལ་ཡོད་པ། མི་དེ་ལྷག་བསམ་ད་ཡག་པོ་རེད་དེ། ལྷག་བསམ་རྣམ་དག་བྱེད་དགོས་རེད་དེ། སྤྱི་སེམས་ཡོད་རེད་དེ། བསམ་བློ་བཏང་སྟངས་ཡོད་མ་རེད་ཟེར་ནས་གསུང་གི་འདུག་བ། དེ་བསམ་བློ་བཏང་སྟངས་དེ་ཤེས་རབ་ལ་གསུང་གི་ཡོད་རེད་བ། ཁ་ཤས་ཡང་བསམ་བློ་བཏང་སྟངས་ད་ཡོད་རེད་དེ། ཡིན་ན་ཁོ་ལ་སྤྱི་སེམས་དང་གཞན་ཕན་གྱི་བསམ་བློ་ཡོད་མ་རེད་གསུང་གི་འདུག་བ། དེ་ཡིན་ཙང་ང་རང་ཚོ་མི་ལ་སྤྱི་སེམས་ཡོད་པ། ལྷག་བསམ་རྣམ་དག་ཡོད་པ་རེད་བ། འདིའི་སྒང་ལ་རྣམ་དཔྱོད་ཡོད་པ་ཡིན་པ་ཡིན་ན། ཨ་ནི་ཕུན་སུམ་ཚོགས་པ་ཆགས་པ་རེད་བ། ཁོ་ལ་རྣམ་དཔྱོད་ཡོད་རེད། བསམ་བློ་བཏང་ཡ་ཡོད་རེད། སྤྱི་སེམས་ཡོད་རེད། གཞན་ཕན་གྱི་བསམ་བློ་ཡོད་རེད། ཕྱི་གསལ་ནང་གསལ་ཡོད་རེད་ཟེར་ནས། ད་མི་དེ་ལ་ཡོད་པ་ཡིན་པ་ཡིན་ན་མི་དེ་ལ་ཁྱད་ཆོས་ཧ་ལམ་ཧ་ལམ་ཚང་བསྡད་ཡོད་རེད། ད་ཉིན་རེ་ཉིན་རེ་གི་ད་བྱེད་སྒོ་རྣམ་གསུམ་བྱེད་ཡ་ལ་ཡིན་པ་ཡིན་ན་ཡང་རེད། སྤྱི་སྒེར་གྱི་ལས་དོན་ག་རེ་བྱེད་པ་ལ་ཡིན་པ་ཡིན་ན་ཡང་རེད། ལྷག་བསམ་དང་ཨ་ནི་རྣམ་དཔྱོད་གཉིས་ཀ་དགོས་ཀྱི་འདུག་རྣམ་དཔྱོད་ལབ་མཁན་དེ་ཤེས་རབ་ལ་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་པ་ཡོད་པ་ཙམ་གྱིས་ཨ་ནི་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། འཁོར་བ་ལས་ཐར་ཡས་ལ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་རེད་བ། ང་ཚོ་འཁོར་བ་ལ་འཁོར་བཅུག་མཁན་དེ་རྒྱུ་གཙོ་བོ་དེ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་རེད། ད་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ཞུ་ཡས་དེ་མཁྲེགས་པོ་ཞེ་པོ་ཆགས་པ་རེད། འཁོར་བའི་རྩ་བར་གྱུར་པའི་བདག་འཛིན་ནི་འཁོར་བ་ལ་སྐྱེ་བཅུག་མཁན་གྱི་རྒྱུ་གཙོ་བོ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུངས་རེད། ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུངས་ཡོད་དེ། བདག་ལ་དེ་སོ་སོ་རང་ཉིད་གང་ཟག་ལ་བཞག་བདག་དང་གང་ཟག་གཅིག་པ་རེད་བ། འོ་འདི་རྒྱུ་རྐྱེན་གཞན་ལ་མ་བརྟེན་པ་རང་ངོས་ནས་གྲུབ་པ་དེ་འཛིན་བསྡད་ཀྱི་ཡོད་ས་རེད་བ། རེད་བ། རང་ངོས་ནས་གྲུབ་པ་འཛིན་ན། རེད་བ། གང་ཟག་དེ་ཉིད་རང་ངོས་ནས་གྲུབ་ཤག་ཟེར་ནས་བསམ་བློ་དེ་འཁོར་ཡོང་དུས་གཞན་ལ་མ་བརྟེན་པ་རང་བཞིན་གྱིས་གོ་ཡོང་གི་འདུག་བ། རང་ངོས་ནས་གྲུབ་ཤག་ལབ་ཡོང་དུས་གཞན་ལ་མ་བརྟེན་པ་དེ་བཀག་ཡོང་གི་འདུག་བ། རེད་བ། ག་ལེ་དགོངས་པ་བཞེས་ན་རེད་བ། ཨ་ནི་གཞན་ལ་བརྟེན་ཡོད་རེད། གང་ཟག་ལབ་མཁན་དེ་གཞན་ལ་བརྟེན་ཡོད་རེད། གཞན་ལ་མ་བརྟེན་ན་ཨ་ནི་གང་ཟག་གམ་བདག་ཨ་ནི་སྒྲུབ་ཐུབ་ཀྱི་མ་རེད་ལབ་ནས་རེད། སྐྱེ་ཐུབ་ཀྱི་མ་རེད་ལབ་ཡོང་དུས། ཨོ་གང་ཟག་གཞན་ལ་བརྟེན་དགོས་ཀྱི་འདུག་མ་གཏོགས་རང་ངོས་ནས་གྲུབ་མི་འདུག་ལབ་ཡོད་དེ། གཅིག་ལ་བརྟེན་ན་གཅིག་ལ་མ་བརྟེན་པ། གཅིག་ལ་བརྟེན་ན་གཅིག་ལ་མ་བརྟེན་པ་དེ་རང་བཞིན་གྱིས་གོ་ཡོང་གི་འདུག་བ། མི་དེ་ལ་རང་དབང་ཡོད་མ་རེད་ལབ་དུས་ཨ་ནི་ག་དུས་ཡིན་ན་གཞན་གྱི་དབང་དུ་སོང་ཡ། དེ་མི་དེ་གཞན་གྱི་དབང་དུ་སོང་བ་རེད་ལབ་དུས་སོ་སོ་ལ་རང་དབང་མེད་པ་རང་བཞིན་གྱིས་གོ་ཡོང་གི་འདུག་དེ་ཡིན་ཙང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུང་ཡས་དེ་གང་ཟག་དེ་ཉིད་རྒྱུ་དང་རྐྱེན་གཞན་ལ་མ་བརྟེན་པ་རང་ངོས་ནས་གྲུབ་པར་འཛིན་མཁན་གྱི་ད་བསམ་བློ་དེ་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུངས་རེད། དངོས་པོའི་གནས་ཚུལ་ལ་གང་ཟག་རང་ངོས་ནས་གྲུབ་ཡོད་མ་རེད། རེད་བ། རང་དབང་གིས་གྲུབ་ཡོད་མ་རེད། གང་ཟག་ཚེ་འདི་གི་ད་གནས་སྐབས་དང་མཐར་ཐུག་གི་ག་རེ་ཡིན་པ་ཡིན་ན་ཚང་མ་སྐྱེས་པ་ནས་བཟུང་སྟེ་ཨ་མ་ཁོག་པ་ལ་ཆགས་ནས་བཟུང་སྟེ་ང་རང་ཚོ་ཚང་མ་མི་གཞན་དག་ལ་བརྟེན་བསྡད་ཡོད་རེད། མདོར་ན་སྐྱེ་བའི་སྐབས་ལ། རྒས་པའི་སྐབས་ལ། ན་བའི་སྐབས་ལ། འཆི་བའི་སྐབས་ལ། སྐྱེ་རྒ་ན་འཆི་གི་ད་སྡུག་བསྔལ་ཚང་མ་ག་རེ་མི་གཞན་དག་ལ་བརྟེན་བསྡད་པ་རྐྱང་རྐྱང་རེད། ལས་དང་ཉོན་མོངས་བརྟེན་ལ་ད་ཆོས་གཞན་ལ་བརྟེན་བསྡད་པ་རྐྱང་རྐྱང་རེད། དེ་འདྲ་སོང་ཙང་དེ་གི་དབང་གིས་ང་རང་ཚོ་ཨོ་གང་ཟག་ལབ་མཁན་དེ་རང་ངོས་ནས་གྲུབ་ཤག་གཞན་ལ་བརྟེན་མི་འདུག་ལབ་ཡོང་དུས་རང་ངོས་ནས་མ་གྲུབ་པ་དེ་ལ་རང་ངོས་ནས་གྲུབ་པ་རེད་ཟེར་ནས་འཛིན་ཡོང་དུས་ང་ཚོ་ལས་སྡུག་ཅག་ཅིག་བསགས་ཀྱི་ཡོད་ས་རེད་བ། ད་ ལས་སྡུག་ཅག་བསགས་ཡོང་དུས་ལས་དེ་གི་ལས་སྡུག་ཅག་གི་འབྲས་བུ་དེ་ལ་ཨ་ནི་ད་འབྲས་བུ་སྡུག་བསྔལ་སྡུག་ཅག་ཡོང་གི་རེད་མ་གཏོགས་ལས་ཀ་སྡུག་ཅག་བྱས་འབྲས་བུ་ཡག་ག་ཡོང་ཡ་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་གི་དབང་གིས་ལས་བསགས། ལས་དེ་གི་དབང་གིས་ཨ་ནི་འབྲས་བུ་སྡུག་བསྔལ་མྱོང་། ཨ་ནི་ང་ཚོ་འཁོར་བ་ལ་སྐྱེས་ཏེ་འདི་འདྲ་བྱས་ནས་ཡོང་གི་ཡོད་ས་རེད། ད་འདི་མེད་པ་བཟོ་ཡ་ལ་ཨོ་གང་ཟག་རང་ངོས་ནས་གྲུབ་མི་འདུག་གང་ཟག་གཞན་ལ་བརྟེན་བཞག་ཟེར་ནས། གང་ཟག་གཞན་ལ་བརྟེན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ཡིན་ན། ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཚང་མ་རྒྱུ་དང་རྐྱེན་གཞན་ལ་བརྟེན་པ་རེད་བ། གང་གང་རྐྱེན་ལ་རག་ལས་པ། དེ་དེའི་རང་བཞིན་གྱིས་སྟོང་ཞིང་གསུངས་རེད་བ། ད་རྗེ་རིན་པོ་ཆེ་ཡིས། ཨ་ནི་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ནས་ཐག་ཆོད་ཚར་བ་རེད་བ། ཆོས་གང་དང་གང་ཞིག་དང་གང་ཞིག་ལ་རྒྱུ་དང་རྐྱེན་ལ་བརྟེན་ཕྱིན་ཆད་རང་བཞིན་གྱིས་སྐྱེ་ཡོད་མ་རེད་ཟེར་ནས་ཐག་ཆོད་པ་དེ་ཉིད་རྗེ་རིན་པོ་ཆེ་གིས་ཚུར་འགྲེལ་པ་རྒྱག་ཡོང་དུས། གང་གང་རྐྱེན་ལ་རག་ལས་པ། དེ་དེའི་རང་བཞིན་གྱིས་སྟོང་ཞིང་གསུངས་ཡོང་དུས། རྒྱུ་ཆོས་གང་དང་གང་ཡིན་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ཕྱིན་ཆད་ཁོ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་གསུངས་ནས། རང་བཞིན་གྱིས་གྲུབ་པས་སྟོང་བ་རེད་གསུངས་ཡོང་དུས་རང་བཞིན་གྱིས་མ་གྲུབ་པ་རེད་གསུངས་རེད། རང་བཞིན་གྱིས་མ་གྲུབ་པ་རེད་གསུངས་ཡོང་དུས་རང་ངོས་ནས་མ་གྲུབ་པ་རེད་གསུངས་ཡོང་དུས། རང་ངོས་ནས་མ་གྲུབ་པ་རེད་གསུངས་ཡོང་དུས་རང་ངོས་ནས་གྲུབ་པས་སྟོང་བ་རེད་གསུངས་རེད། དེ་ཡིན་ཙང་ང་ཚོ་གང་ཟག་དེ་རང་ངོས་ནས་གྲུབ་པས་སྟོང་བའམ་རང་ངོས་ནས་མ་གྲུབ་པ་དེ་རེད་དོ། ང་རང་ཚོ་ཡིས་རང་ངོས་ནས་གྲུབ་པ་འཛིན་བསྡད་ཡོད། དེ་ཡིན་ཙང་རང་ངོས་ནས་མ་གྲུབ་པ་ཡིན་གྱི་ཡིན་གྱི་རང་ངོས་ནས་གྲུབ་པ་འཛིན་པ་ཡིན་པ་ཡིན་ན་ད་ལས་སྡུག་ཅག་བསགས་ཡོང་གི་རེད་པ། ད་ཡིན་མཁན་དེ་ལ་མ་ཡིན་མཁན་ཡིན་བསམ་བློ་འཁོར་ཡོང་དུས་ལས་སྡུག་ཅག་བསགས་པ་རེད། ལས་དེ་ཡི་དབང་གིས་ཨ་ནི་ང་ཚོ་འབྲས་བུ་སྡུག་བསྔལ་མྱོང་འཁོར་བ་ནང་ལ་སྐྱེ། འོ་དེ་འདྲ་སྐྱེ་གི་ཡོད་པ་ཡིན་ཙང་། གཙོ་བོ་དེ་ང་ཚོ་འཁོར་བ་ནང་ལ་སྐྱེ་བཅུག་མཁན་གྱི་རྒྱུ་གཙོ་བོ་དེ་གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཡིན་རེད། དེ་གི་ཁ་གཏད་ལ་ཨ་ནི་གང་ཟག་རང་ངོས་ནས་མ་གྲུབ་པར་རྟོགས་པའི་ཤེས་རབ་དེ་གིས་གང་ཟག་རང་ངོས་ནས་གྲུབ་པར་འཛིན་པ་དེ་མེད་པ་བཟོ་དགོས་ཀྱི་རེད་མ་གཏོགས། ཨ་ནི་གང་ཟག་རང་ངོས་ནས་གྲུབ་པ་འཛིན་མཁན་གྱི་བསམ་བློ་སྡུག་ཅག་དེ་ལ་ངེས་འབྱུང་གི་བསམ་པ་སྒོམ་ཡས་དང་བྱང་ཆུབ་ཀྱི་སེམས་པ་སྒོམ་ནས་འདི་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། དེ་ཡིན་ཙང་དེ་ཧ་གོ་ཡ་ལ་རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ཁ་གཏད་བཅག་ཐུབ། གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཁ་གཏད་བཅག་ཐུབ་པ་ཡིན་པ་ཡིན་ན། འཁོར་བའི་རྩ་བ་ལ་ཁ་གཏད་བཅག་ཐུབ་པ་རེད། འཁོར་བའི་རྩ་བ་ལ་ཁ་གཏད་བཅག་ཐུབ་པ་ཡིན་ན་འཁོར་བ་སྐྱེ་ཡས་ཀྱི་རྒྱུ་དེ་མེད་པ་བཟོས་ཐུབ་པ་རེད། འཁོར་བ་སྐྱེ་ཡས་ཀྱི་རྒྱུ་དེ་མེད་པ་བཟོས་ཐུབ་པ་ཡིན་ན་རྒྱུ་མེད་པ་བཟོས་ན་འབྲས་བུ་མེད་པ་བཟོས་ཐུབ་པ་རེད་བ། རེད་མ་རེད། དཔེར་ན། མེ་མེད་ན་ཨ་ནི་དུ་བ་མེ་མེད་པ་རེད་བ་ད། དུ་བ་ལབ་མཁན་དེ་མེ་ལ་བརྟེན་ནས་སྐྱེ་དགོས་རེད་བ། ཨ་མ་མེད་ན་སྤུ་གུ་སྐྱེ་ཁོ་ར་ཡོད་མ་རེད་བ། ཡང་རྣམ་པ་ཚོ་རིག་པ་བཏང་ཡང་ཨ་མ་མེད་ན་སྤུ་གུ་སྐྱེ་ཡོད་རེད། གང་ཡིན་ཟེར་ན་ཨེ་ཌོབ་བྱས་ཡོད་རེད། འདི་བསམ་བློ་ལོགས་ཀ་རེད། ང་རང་ཚོ་ཨ་མ་ཡིས་སྐྱེ་བའི་སྤུ་གུ་དེ་ཨ་མ་ཡོད་ནས་སྐྱེ་དགོས་རེད་མ་གཏོགས་ཨ་མ་མེད་ན་སྤུ་གུ་དེ་སྐྱེ་ཡོད་མ་རེད། དེ་ཡིན་ཙང་རྒྱུ་འབྲས་ཀྱི་འབྲེལ་བ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་རྗེ་རིན་པོ་ཆེ་གིས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་བསླབ་པའི་གསུང་ཡས་དེ་གནད་འགག་ཆེན་པོ་ཞིག་ཡིན་གསུང་གི་ཡོད་རེད། ངོ་མ་བྱས་པ་ཡིན་ན། དེའི་ཕྱིར་བདག་མེད་རྟོགས་པའི་ཐབས་བསླབ་པའི་གསུང་ནའང་འགྲིག་གི་རེད། དེའི་ཕྱིར་སྟོང་ཉིད་རྟོགས་པའི་ཐབས་བསླབ་པའི་གསུང་ནའང་འགྲིག་གི་རེད། འདི་མ་གསུངས་པ་བྱས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་བསླབ་པའི་གསུང་ཡས་འདི་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཆོས་ཐམས་ཅད་བདེན་པར་མེད་པའམ་ཨ་ནི་རང་བཞིན་གྱིས་མེད་པ་རེད་བ་བཟོ་དགོས་ཀྱི་རེད། ཨ་ནི་རྟེན་འབྲེལ་དེ་ཙམ་དུ་མ་ཟད་རྟེན་འབྲེལ་སྟོང་པ་དང་། ད་རྟེན་འབྲེལ་ཞུ་ནས་རེད། རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ཤར་ཡས་ལ་ཡང་ད་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་གསུང་དགོས་ཡས་དེ་གནད་འགག་ཅིག་འདི་རེད་ཤག་ད་གནད་འགག་གལ་ཆེ་ཤོས་འདི། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས། དེའི་ཕྱིར་བདག་མེད་རྟོགས་པའི་ཐབས་བསླབ་པའི་མ་གསུངས་པ་འདི། བདག་མེད་འདི་ཡི་གེ་གྲུབ་མཐའ་འོག་མ་དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡིས་ཁས་ལེན་དགོས་རེད། རེད་བ། སེམས་ཙམ་པ་དང་གྲུབ་མཐའ་གོང་མ་ཨ་ནི་སེམས་ཙམ་པ་དང་རང་རྒྱུད་པ་ཡིས་ཁས་ལེན་དགོས་རེད། དེ་ཡིན་ཙང་ད་ལྟ་རྗེ་རིན་པོ་ཆེ་གིས་གསུང་ཡས་ཀྱི་ད་ལྟ་བ་མཐར་ཐུག་འདི་ཐལ་འགྱུར་བའི་ལྟ་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུན་མོང་མ་ཡིན་པའི་ལྟ་བ་ཆགས་ཀྱི་ཡོད་པ་ཡིན་ཙང་ལྟ་བའི་མཐར་ཐུག་པ་འདི་མཁྱེན་ཡས་ཀྱི་དོན་དག་ལ་ཨ་ནི་བདག་མེད་རྟོགས་པའི་ཐབས་བསླབ་པའི་གསུང་ཡོད་མ་རེད། ད་འདི་འདྲ་འདི་འགྲིག་སོང་ང་། ད་དེ་ནས། ད་དེའི་ཕྱིར་སྟོང་ཉིད་རྟོགས་པའི་ཐབས་བསླབ་པའི་མ་གསུངས་པ་དེ་སྟོང་པ་ཉིད་དེ་གྲུབ་མཐའ་གོང་མ་ཐེག་ཆེན་པ་ལ་གཉིས་ཡོད་རེད། སེམས་ཙམ་པ་དང་དབུ་མ་པ་གཉིས་ཡོད་རེད། སེམས་ཙམ་པ་ཡིས་སྟོང་པ་ཉིད་ལབ་མཁན་དེ་ཁས་ལེན་དགོས་རེད། རེད་བ། དེ་ཡིན་ན་ནི་དབུ་མ་པ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་དབུ་མ་རང་རྒྱུད་པས་སྟོང་པ་ཉིད་ཁས་ལེན་དགོས་རེད། དེ་ཡིན་ཙང་ཡང་དམིགས་བསལ་གྱི་ཁྱད་ཆོས་བསྟན། ད་སྟོན་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་སྟོང་པ་ཉིད་ལབ་ན་གྲུབ་མཐའ་འོག་མ་ཡིས་ཁས་ལེན་འདུག་ རང་རྒྱུད་པ་དང་སེམས་ཙམ་པ་ཡིས་ཁས་ལེན་གྱི་འདུག་ཨ་ནི་ད་དེ་གིས་ཨ་ནི་མ་གི་ང་རང་ཚོ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་གནོད་ཐུབ་ཀྱི་མི་འདུག་གསུངས་རེད། གནོད་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། དཔེར་ན་གྲུབ་མཐའ་འོག་མ། གྲུབ་མཐའ་འོག་མ་ཞུ་དགོས་རེད། དབུ་མ་རང་རྒྱུད་པ། དབུ་མ་པ་གཅིག་པ་ཡིན་པ་ཡིན་ན་ཡང་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པའི་སྟོང་པ་ཉིད་འདོད་སྟངས་དེ་མ་འདྲ་བ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་པ་ཡིན་པ་ཡིན་ན་སྟོང་པ་ཉིད་དེ་རང་རྒྱུད་པས་ཁས་ལེན་དགོས་རེད། སྟོང་པ་ཉིད་རང་རྒྱུད་པས་ཁས་ལེན་གྱི་ཡོད་པ་ཡིན་ན། སྟོང་པ་ཉིད་ལབ་མཁན་དེ་ག་འདྲས་ཁས་ལེན་གྱི་རེད་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་གནོད་མཁན་གྱི་ད་སྟོང་པ་ཉིད་དེ་ཁས་ལེན་དགོས་རེད་མ་གཏོགས། འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་མ་གནོད་མཁན་སྟོང་པ་ཉིད་དེ་ད་ལྟ་ད་ལུགས་འདི་ལ་ཕན་གྱི་ཡོད་མ་རེད། དེ་འདྲ་སོང་ཙང་དབུ་མ་རང་རྒྱུད་པའི་གི་ད་སྟོང་པ་ཉིད་དེ་གིས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་ད་ལྟ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་གནོད་ཐུབ་ཀྱི་ཡོད་མ་རེད། གནོད་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས། འཁོར་བའི་རྩ་བར་བྱེད་མཁན་གྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་གང་ཟག་རང་ངོས་ནས་གྲུབ་པ་འཛིན་བསྡད་ཡོད་རེད། འདི་བློ་ལོག་ཤེས་ཆགས་ཀྱི་ཡོད་རེད། ཐལ་འགྱུར་བའི་ལུགས་ལ། རང་རྒྱུད་པས་གང་ཟག་རང་ངོས་ནས་གྲུབ་གསུངས་ཡོད་རེད། གང་ཟག་རང་རྒྱུད་པས་གང་ཟག་རང་ངོས་ནས་གྲུབ་ཡོད་པ་ཡིན་ན། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་འདི་བློ་ལོག་ཤེས་ཆགས་ཀྱི་ཡོད་མ་རེད། བློ་བསམ་བློ་ཡག་ག་འདི་རེད། ཐལ་འགྱུར་བས་གང་ཟག་རང་ངོས་ནས་གྲུབ་པར་འཛིན་ཡས་ཀྱི་བསམ་བློ་འདི་བློ་ལོག་པ་རེད་གསུང་གི་ཡོད་རེད། འདི་ནས་འགལ་འདུ་ཆགས་སོང་ང་། འདི་གཅིག་རེད། དེ་ནས་རང་རྒྱུད་པས་གང་ཟག་དེ་ཉིད་རང་ངོས་ནས་གྲུབ་ཡོད་རེད། ཨ་ནི་བློ་ཡིས་ཕར་འཇོག་ཡོད་རེད་གསུང་གི་རེད། ཐུན་མོང་གི་ཐོག་ནས་གཉིས་སོ་གཉིས་ངོས་ནས་གྲུབ་ཡོད་རེད་གསུང་རེད། ཐལ་འགྱུར་བས་གང་ཟག་རང་ངོས་ནས་གྲུབ་པ་ཡོད་མ་རེད་གསུང་རེད། རང་ངོས་ནས་གྲུབ་ན་གང་ཟག་མེད་པ་ཆགས་འགྲོ་གི་རེད། གང་ཟག་མེད་པ་ཆགས་ན་ཨ་ནི་ལས་རྒྱུ་འབྲས་མེད་པ་ཆགས་ཡོང་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་མེད་གསུང་གི་རེད། ཐལ་འགྱུར་བས་འདི་འདྲ་ཡིན་པ་ཡིན་ན་གང་ཟག་ག་འདྲས་བཞག་གི་ཡིན་པས་ཟེར་ན། རྟོག་པས་བཏགས་ཙམ་གྱིས། བརྟེན་ནས་བཏགས་ཙམ་གྱིས་བཞག་ཡིན་གསུང་གི་རེད། དེའི་ཐོག་ནས་ང་རང་སྟོང་པ་ཉིད་འཇོག་སྟངས་དང་ཨ་ནི་བདག་འཛིན་འཇོག་སྟངས་འདི་ཁྱད་པར་འདི་འདི་ནས་སླེབས་ཀྱི་ཡོད་ས་རེད། ད་ཚིག་ད་མཁྲེགས་པོ་ཞེ་པོ་རེད། རེད་བ། འདི་སྔོན་ལ་ང་ཚོ་བགྲོ་གླེང་དུ་ཞུས་ཚར་བ་རེད། ཡིན་ན་ཡང་རྣམ་པ་ཚོ་ག་ལེ་ཅིག་དགོངས་པ་བཞེས་ན། ཁོ་ཐེངས་མ་གཅིག་ཉན་གཉིས་ཉན་གསུམ་ཉན་ཉན་གནང་དང་། རེད་བ། ང་རང་ཡིན་པ་ཡིན་ན་ད་རེད། ད་ལོ་20་རྩ་གྲངས་འདི་མ་གི་གདན་ས་དེ་སློབ་སྦྱོང་བྱེད་པའི་ཁུལ་རེད། ད་ལྟ་ཡང་ཤེས་ཀྱི་ཡོད་མ་རེད། ཚིག་སྐམ་པོ་འདི་ད་ཤེས་པ་རེད་མ་གཏོགས་བསམ་བློ་ལ་འདི་འདྲས་རེད་ཅེས་བསམ་བློ་ལས་སླ་པོ་འཁོར་གྱི་མི་འདུག་ཡིན་ན་ཡང་ད་ཐོས་པའི་བག་ཆགས་ག་ལ་གང་འཚམ་བཞག་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་། དེའི་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད། དེའི་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡོང་དུས། རྟེན་འབྲེལ་ལབ་མཁན་དེ་གཙོ་བོ་ད་ལྟ་སྐབས་སུ་བབས་པའི་རྒྱུ་འབྲས་ཀྱི་རྟེན་འབྱུང་ལ་གསུངས། རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ལ་གསུངས། རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡག་པོ་ཧ་གོ་ན་འབྲས་བུ་རྒྱུ་ལ་བརྟེན་པ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། རེད་བ། ཨ་ནི་གང་ཟག་དེ་ཉིད་ཆ་ཤས་ལ་བརྟེན་པ། རེད་བ། འོ་དེ་འདྲའི་ཅིག་གི་རྟེན་བརྟེན་པའི་འབྲེལ་བ་དེ་ཡག་པོ་ཅིག་ཧ་གོ་ན། ཨ་ནི་ཆོས་ཐམས་ཅད་གཞན་ལ་བརྟེན་ནས་གྲུབ་བཞག་མ་གཏོགས། ཆོས་ཐམས་ཅད་རང་ངོས་ནས་གྲུབ་མི་འདུག་ལབ་ཡ་བསམ་བློ་འདི་བཀག་ཐུབ་ཀྱི་ཡོད་པ་ཡིན་ཙང་། རྗེ་རིན་པོ་ཆེ་གིས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་གི་ཡོད་ས་རེད། འོ་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གཞན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་པ་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། ཨ་ནི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་གཞན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་མ་རེད་བ། ངས་ནམ་རྒྱུན་ནས་ཞུ་ཡས་དེ་རེད། ང་རང་ཚོ་ད་ཅིག་ད་རྒྱ་གར་བལ་ཡུལ་བཞུགས་མཁན་ཚང་མ་ཨ་རི་ལ་འགྲོ་ཐུབ་ན་ཨ་རི་ལ་འགྲོ་ཐུབ་ན་ཞེ་པོ་རེ་བ་རྒྱག་གི་ཡོད་རེད་བ། ད་ཨ་ནི་ཐབས་ཤེས་བྱས་ནས་བི་ཟ་རག་འདི་བྱས་པ་ཡིན་པ་ཡིན་ན། འོ་རྗེས་མ་ངས་ཁྱེད་རང་ལ་ད་ཡག་པོ་ཞིག་བྱེད་ཀྱི་ཡིན་ད། རོགས་པ་བྱེད་ཀྱི་ཡིན་ད་ཟེར་ནས་ད་མི་ཚུར་མ་ཡོང་གོང་ནས་ཁས་ལེན་བྱེད་ཀྱི་རེད་བ། ད་རོགས་པ་བྱེད་དགོས་ས་དེ་ལ་ཁས་ལེན་འདིའི་སྐབས་སུ་བྱས་པ་རེད་མ་གཏོགས། རོགས་པ་བྱེད་ཡས་དེ་སོ་སོ་ཚུར་སླེབས། ཨ་ནི་ཅིག་དངུལ་ག་ལ་གང་འཚམ་བསགས་ནས་རྗེས་ལ་གཞི་ནས་རོགས་པ་བྱེད་དགོས་ཀྱི་འདུག་དེ་ནང་བཞིན་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་བྱེད། ག་དུས་སྒྲུབ་ཀྱི་ཡིན་ཞུས་པ་ཡིན་པ་ཡིན་ན། རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སེམས་ཅན་ཐམས་ཅད་ཀྱི་དོན་དག་འདི་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་། དང་པོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཡིན་ཙང་བསམ་པ་ག་རེ་ཟ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་གིས་སེམས་ཅན་ལ་དམིགས། ད་དཔེ་ཆ་ནང་ལ་སྙིང་རྗེ་གིས་སེམས་ཅན་ལ་དམིགས་རེད་བ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡས་དེ། ཨ་ནི་སྙིང་རྗེ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་འདུག་བ། འདི་མ་བྱས་ན་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཐོབ་ཐུབ་ཀྱི་མི་འདུག་བ། འདི་མ་ཐོབ་ན་ཨ་ནི་ང་རང་ཚོ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་སྐུ་གཉིས་གསུང་ཡས་དེ། གཞན་དོན་དམ་པ་གཟུགས་སྐུ་དང་རང་དོན་ཨ་ནི་དམ་པ་ཨ་ནི་ཆོས་སྐུ་ཐོབ་ཐུབ་ཀྱི་མ་རེད་གསུངས་རེད། འོ་དེ་རྣམ་པ་ཚོ་ ཅིག་རོབ་རོབ་ཅིག་མཁྱེན་རྟོགས་ཅིག་བྱུང་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན་རེད་བ། དེ་ཡིན་ཙང་མདོར་ན་ང་རང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་གི་གལ་ཆེན་པོ། འོ་དེ་འདྲས་ཅིག་རེད་ཤག་སྟོང་པ་ཉིད་འཚོལ་དགོས་པའི་རྒྱུ་མཚན་འདི་གཙོ་བོ་འདི་ག་རེ་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་འཁོར་བ་ལས་ཐར་ཐུབ་ཀྱི་མི་འདུག་གནད་འགག་གཅིག་འདི་རེད། འཁོར་བ་ལས་ཐར་ཡས་ལ་ཨ་ནི་འཁོར་བ་ལ་སྐྱེ་བཅུག་མཁན་གྱི་རྒྱུ་གཙོ་བོ་འདི་མེད་པ་བཟོ་དགོས་ཀྱི་འདུག་གསུང་གི་རེད། དེ་མེད་པ་བཟོ་ཡས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་འདུག་གསུངས་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཡས་ལ་དང་པོ་སྟོང་པ་ཉིད་དེ་ཧ་གོ་དགོས་ཀྱི་རེད། སྟོང་པ་ཉིད་ཧ་གོ་ཡས་ལ་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱིས་ད་རིགས་པ་རྟེན་འབྲེལ་གྱི་རིགས་པ་དེ་གཙོ་བོ་ཆགས་བསྡད་ཡོད་རེད། རྟེན་འབྲེལ་དེ་ལ་རྟེན་འབྲེལ་ལ་རིགས་པའི་རྒྱལ་པོ་ཟེར་ནས་གསུང་གི་ཡོད་རེད། དཔེ་ཆ་ནང་ལ་རེད་བ། འོ་དེ་གནད་འགག་གཅིག་དེ་རེད། གཉིས་པ་དེ་ལ་བྱང་ཆུབ་ཀྱི་སེམས་ཙམ་གྱིས་ཨ་ནི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་མ་རེད་གསུངས་རེད། རེད་བ། གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཡས་ལ་ཨ་ནི་རང་དོན་ཕུན་སུམ་ཚོགས་པ་སྒྲུབ་དགོས་རེད། དང་པོ་རང་དོན་ཕུན་སུམ་ཚོགས་པ་མ་སྒྲུབ་ན་ཨ་ནི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་། རང་དོན་ཕུན་སུམ་ཚོགས་པ་སྒྲུབ་ཡས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་རེད། གང་ཡིན་ཟེར་ན། རང་དོན་ཕུན་སུམ་ཚོགས་པ་སྒྲུབ་ཡས་ལ་རང་དོན་ཆོས་སྐུ་ཐོབ་དགོས་རེད། རང་དོན་ཆོས་སྐུ་ཐོབ་པ་ལ་ཨ་ནི་རང་དོན་ཆོས་སྐུ་ཐོབ་ཡས་ལ་གེགས་བྱེད་མཁན་གྱི་ད་སྒྲིབ་པ་ཞིག་ན་རེད། སྡིག་པ་བདེན་པར་འཛིན་པའི་བདེན་འཛིན་འམ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པ་བཟོ་དགོས་རེད། འདི་མེད་པ་བཟོ་ཡས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་འགྲིག་གི་མེད་པ་ཡིན་ཙང་། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་གསུངས་རེད། ད་ཡ་བསྡུས་ནས་ཞུས་པ་ཡིན་ན་དོན་དག་རྡོག་རྡོག་འདི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་དེ་འོ་དེ་འདྲ་ཅིག་ཡིན་ས་རེད། རྣམ་པ་ཚོ་ལམ་སང་ད་མཁྱེན་གྱི་མ་རེད། ད་མ་གཞི་བ་ནས་བཤེས་གཉེན་ཁོ་རང་ལ་དེ་འདྲ་ཅིག་ཉམས་མྱོང་མེད་པ་ཡིན་ཙང་། གཅིག་འདི་རེད། ཨ་ནི་ཉན་མཁན་རྣམ་པ་ཚོ་ཡས་ཏོག་ཙམ་དོ་སྣང་དང་ཐུགས་སྣང་གནང་བ་ཡིན་པ་ཡིན་ན་ཁོ་ག་ལ་གང་འཚམ་ཅིག་མཁྱེན་གྱི་རེད། རེད་བ། འོ་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་ང་ཚོ་ཡང་དག་པའི་ལྟ་བ་བཤད་པ་དེ་ལ་ཡང་དག་པའི་ལྟ་བ་དང་པོར་འཚོལ་དགོས་པའི་རྒྱུ་མཚན་གྱིས་ད་ཤོ་ལོ་ཀ་གཅིག་དེ་འདི་འདྲ་ཅིག་མ་གཏོགས་དམིགས་བསལ་ཞུ་ཡས་མི་འདུག་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག་རྟོགས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཟློག་སྟེ། རྒ་དང་ན་དང་འཆི་བའི་རླབས་དྲག་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཐུགས་རྗེ་གནང་།